བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་བཤད་བརྗོད་གཞི་འདི་ཉིང་སྐྱུར་གྱི་རྫས་སྒང་ལ་འགྲོ་ཡ་ཡིན། སྐྱུར་ལབ་འདི་ཨ་ནི་ཁ་སང་ཞུས་པ་ནང་བཞིན་ཨ་ནི་རྫས་ཀྱི་ལས་སྡེ་རུས་ཚོགས་ག་རེ་ག་རེ་ཚང་དགོས་རེད་ལབ་ན། ནག་རྫས་གཅིག་ལ་ཨ་ནི་ཚ་རླུང་གཉིས་ལྡན་པ་གང་ཞིག་འདིའི་ནག་རྫས་འདི་རྫས་གཞན་པ་ཞིག་ལ་མཐུད་སྐྱོད་བྱེད་དགོས་ར། བྱས་ཙང་ཚ་རླུང་དང་པོ་འདི་ག་འདྲས་མཐུད་ཡོད་ལབ་ན། ནག་རྫས་དང་ཚ་རླུང་བར་ལ་ཨ་ནི་མཉམ་སྤྱོད་བྱིང་བ་གཉིས་ཡོད་རྒྱུ་གི་ཚ་རླུང་གཅིག་དང་། ཡང་མིན་ན་ཨ་ནི་ནག་རྫས་ལ་ཨ་ནི་ཨ་རག་གི་ལས་སྡེ་རུས་ཚོགས་ཡོད་རྒྱུ་དེ་འདྲའི་དེ་ཚོ་གསུམ་ཡར་ཚོགས་བཞག་རྒྱུ་གི་ཨ་ནི་ལས་སྡེ་རུས་ཚོགས་དེ་ལ་ང་ཚོ་གི་སྐྱུར་གྱི་ལས་སྡེ་རུས་ཚོགས་ལབ་ཡོད་ར། ད་དེ་ལབ་དུས་ཙམ་ལ་ཉིང་སྐྱུར་ལབ་དུས་ཙམ་ལ་ཉིང་ལབ་དུས་ཙམ་ལ་གཙོ་བོ་ལབ་ཡོད་ར། ད་ཉིང་ཁུ་ལབ་ཡོད་ར་ང་ཚོ་གི། བྱས་ཙང་ད་འདི་གི་ཐོག་ལ་ང་ཚོ་དེ་རིང་སློབ་ཚན་nucleic acid གི་ཐོག་ལ་ནི་འགྲེལ་བཤད་ཞུ་གི་ཡིན། འདི་གི་རྫས་སྦྱོར་དང་དེ་འདྲའི་ཐོག་ལ། དང་པོ་ང་ཚོ་གི་ད་ཉིང་སྐྱུར་དེ་ཐོག་མ་ཉིང་སྐྱུར་གྱི་བཀོད་དབྱིབས་དེ་དེ་འདྲ་ཡོད་རེད། DNA གི་བཀོད་དབྱིབས་དེ་འདྲ་ཡོད་རེད། RNA གི་བཀོད་དབྱིབས་དེ་འདྲ་ཡོད་རེད་ལབ་ནི། འདི་གི་གསང་རྟགས་འདི་ནི་ག་འདྲ་ཞིག་འདི་གནས་སྟངས་ད་གནས་ཚུལ་འདི་ག་འདྲ་ཞིག་ཧ་གོ་ན་ན་འདི་གི་ཐོག་ལ་ཅིག་ཏོག་ཙམ་འགྲོ་གི་ཡིན། དང་པོ་ད་ང་ཚོ་ཉིང་སྐྱུར་ལ་རྫས་མ་འདྲ་བ་གཙོ་བོ་ནི་ད་བཞི་འགྲོ་སྲིད་ར། འདི་ག་རེ་རེད་ལབ་པ་ཡིན་ན། A adenine། ཨ་ནི་thymine། cytosine། guanine། ད་adenine ལབ་དེ་ཡི་གེ་A གིས་མཚོན་གྱི་ཡོད་ར། thymine ལབ་དེ་ཡི་གེ་T བྱས། ཨ་ནི་cytosine ཡི་གེ་C བྱས། ཨ་ནི་guanine ལབ་དེ་ཡི་གེ་G གིས་མཚོན་གྱི་ཡོད་རེད། ཨ་ནི་ད་འདི་ཁོ་རང་མིང་ལ་ད་ལྟ་Erwin། ད་Erwin Chargaff ལབ་ར། Chargaff ཁོ་རང་གིས་ག་རེ་རྙེད་པ་རེད་ལབ་པ་ཡིན་ན། ཁོ་རང་རྫས་སྦྱོར་གྱི་ཐོག་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཙམ་མ་ཟད། ཁོ་རང་གིས་ག་རེ་ཧ་གོ་རེད། ད་ལྟ་ཉིང་སྐྱུར་A འདི་ག་དུས་ཡིན་ན་ཡང་T མཉམ་དུ་འཆིང་བ་ཆེ་བ་དང་། C འདི་ག་དུས་ཡིན་ན་ཡང་G མཉམ་དུ་འཆིང་བ་ཆེ་བ་ཅིག་ཁོ་རང་གིས་རྙེད་བསྡད་ཡོད་ར། འདི་གི་གཏན་ཁྲིམས་དེ་ལ་ང་ཚོས་ག་ལབ་ན་ཆར་ཀབ་ཀྱི་ཆ་སྒྲིག་གི་སྒྲིག་གཞི་ལ་འགྲེལ་བཤད་བརྒྱབ་ཡོད་རེད། འདིའི་གནས་ཚུལ་འདི་ནི་ཁོ་རང་གིས་ཤེས་རྟོགས་བྱུང་བའི་ཐོག་ནས་ད་འདི་ལ་ད་ལྟ་ང་ཚོ་DNA བཀོད་པ་དེ་ནི་དེ་འདྲས་ཅིག་རེད་ཤག་ལབ་ནས་བཀོད་དབྱིབས་དེ་འགྲེལ་བཤད་རྒྱག་ཡ་ལ་ཕན་ཐོགས་ཤུགས་ཆེ་བསྡད་ཡོད་རེད། འདི་ཙམ་དུ་མ་ཟད་འདི་ལ་ནི་ཁོ་རང་ད་ལྟ་ཁོ་རང་མིང་ལ་ཧ་ལ་ན་Rosalind Franklin རེད་ར། Rosalind Franklin ཁོ་རང་འདྲ་མཚོན་པ་ཡིན་ན་རྫས་སྦྱོར་གྱི་སྒང་ལ་སློབ་སྦྱོང་བྱེད་མཁན་ཅིག་རེད། འདི་ཙམ་དུ་མ་ཟད་ནི་འགྱེད་འཕྲོ་ད་ལྟ་ང་ཚོ་གི་X-ray diffraction རེད་བ། ད་ལྟ་X གི་སློབ་སྦྱོང་ག་ལ་རེད། ད་འོད་འཕྲོ་གི་སློབ་སྦྱོང་སྒང་ལ་བྱེད་མཁན་ཙམ་མ་ཟད། ད་ང་ཚོ་X གི་འོད་འཕྲོ་སྒང་ལ་ཞིབ་འཇུག་བྱེད་དུས་ཁོ་རང་གིས་ད་ལྟ་རྫས་ད་ལྟ་DNA སྒང་ལ་སློབ་སྦྱོང་བྱེད་དུས་ཁོ་རང་ལ་ག་རེ་རྙེད་ལབ་ན། ཨ་ནི་ཞིབ་འཇུག་བྱས་པའི་ཐོག་ནས་ག་ལོ་རེད། ཚད་གཞི་མ་འདྲ་གསུམ་ཅིག་རྙེད་འདུག་ར། ཚད་གཞི་མ་འདྲ་གསུམ་དེ་ག་ལབ་ན། གཅིག་དེ་ང་ཚོ་རྒྱང་ཚད་ཀླད་ཀོར་ཚེག་34ན་ནོ་མི་ཊར་ཡོད་རྒྱུ་གཅིག་དང་། གཅིག་དེ་ནི་3.4ན་ནོ་མི་ཊར་ཡོད་རྒྱུ་གཅིག་དང་། གཅིག་དེ་ན་ནོ་མི་ཊར་2ཡོད་རྒྱུ། ན་ནོ་མི་ཊར་ལབ་དུས་ཙམ་ལ་ནི་ང་ཚོ་གི་ན་ནོ་ལབ་དུས་ཙམ་ལ་ནི་བཅུ་སྟོབས་མོ་རྟགས་དགུ་ཡོད་རྒྱུ་དེ་ལ་ང་ཚོ་གི་ན་ནོ་ལབ་ཡོད་ར། ད་དེ་འདྲའི་གི་རྒྱང་ཚད་གསུམ་ཡོད་རྒྱུ་གི་གྲངས་ཀ་དེ་རྙེད་དུས་ཙམ་ལ་འདི་གི་ད་ལྟ་Watson དང་Francis Crick། James Watson དང་Francis Crick ཁོ་རང་གཉིས་ལ་ཨ་ནི་DNA དེ་ཨ་ནི་ཉག་མ་གཉིས་བཅུད། ཉག་མ་གཉིས་ཡོད་མ་ཟད་ཨ་ནི་རྐྱེན་རྩ་བཅུད་རིལ་བརྒྱབ་བཞག་རྒྱུ་དེ་འདྲ་རེད་ཤག་ལབ་ནི་འདི་གི་གནས་སྟངས་དེ་ཤེས་ཡ་ལ་ཁོ་རང་གཉིས་ཀྱིས་རོགས་པ་ཤུགས་ཆེ་ཤག་ད། བྱས་ཙང་ཁོ་རང་གཉིས་ཀྱིས་ད་DNA དེ་བཅུད་གཟུགས་གཉིས་ལྡན་ཡིན་པ་གཅིག་འཛམ་བུ་གླིང་ནང་ལོགས་ལ་ཤེས་དུས་ཙམ་ལ་ཁོ་རང་གཉིས་ལ་ནོ་བེལ་གྱི་གཟེངས་རྟགས་དེ་ཁོ་རང་གཉིས་རག་པ་རེད། བྱས་ཙང་ད་ང་ཚོ་ད་རིང་ང་ཚོ་བཤད་ཀྱི་བརྗོད་གཞི་འདི་ཉིང་སྐྱུར་ཡིན་དུས་ཙམ་ལ་ད་ཉིང་སྐྱུར་ལབ་དེ་རྫས་ཀྱི་ཐོག་ནས་འགྲེལ་བཤད་ག་འདྲ་སྐྱེལ་གྱིན་ལབ་དེ་ཆགས་བསྡད་ཡོད་ར། བྱས་ཙང་ཉིང་སྐྱུར་ལབ་དེ་ད་ང་ཚོ་འགྲེལ་བཤད་རྒྱག་པ་ལ་དང་པོ་ཉིང་སྐྱུར་ཁོ་རང་གཞི་གཏིང་རྩ་གཞི་ག་རེ་གི་གཞི་རྫས་སྦྱོར་འོ་དེ་ང་ཚོ་གི་མིང་ལ་ག་རེ་བཏགས་རེད། ནའི་ཊོ་ཇེན་གྱི་གཞི་རྫས་ལབ་ནས་བཏགས་ཤག་ར། ནའི་ཊོ་ཇེན་གྱི་གཞི་རྫས་རིགས་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡོད། ད་ཁོ་རང་གི་བཀོད་དབྱིབས་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་གཅིག་དེ་མིང་ལ་པུ་རིན། པུ་རིན་ལབ་ཡོད་རེད། གཞན་པ་དེ་མིང་ལ་པི་རི་མི་ཌིན་ལབ་ཡོད་ར། པུ་རིན་ལབ་དེ་ང་ཚོ་གི་ག་རེ་རེད་ལབ་པ་ཡིན་ན་ད་ལྟ་ཨ་ནི་ད་པི་རི་མི་ཌིན་ལབ་དེ་ཨ་ནི་འཁོར་ལོ་འཁོར་ལམ་གཅིག་མ་ཞུ་མ་དེ་འདྲའི་འཁོར་ལོ་ཡོད་ར། འཁོར་ལོ་གཅིག་མ་ཞུ་མ་ཡོད་རྒྱུ་དེ་པི་རི་མི་ཌིན་ཆགས་བསྡད་ར། ཨ་ནི་པུ་རིན་ལབ་དུས་ཙམ་ལ་འཁོར་ལོ་གཉིས་ཡོད་རྒྱུ་དེ་ཆགས་བསྡད་ར། དེ་འདྲའི་འཁོར་ལོ་གཉིས་འདུག་གཉིས་ཡར་བཙགས་བཞག་འདུག་དེ་ཨ་ནི་ང་ཚོ་གི་ཨ་ནི་པུ་རིན་ཆགས་བསྡད་ར། ད་པུ་རིན་ག་རེ་ག་རེ་རེད་ལབ་པ་ཡིན་ན། A དང་G དེ་ཨ་ནི་ང་ཚོ་གི་པུ་རིན་གྱི་རྫས་རིགས་དེ་ཆགས་བསྡད་ཡོད་རེད། ཨ་ནི་པི་རི་མི་ཌིན་གྱི་རྫས་རིགས་དེ་C དང་T དེ་ཆགས་བསྡད་ཡོད་རེད། ད་རྫས་འདི་ཚོ་འདི་དེ་ནི་གཞི་རྫས་འདི་ཆགས། ནའི་ཊོ་ཇེན་དེ་འདུག་ཨ། ནའི་ཊོ་ཇེན་ཡོད་རྒྱུ་གི་འཁོར་ལོའི་གི་གཞི་རྫས་འདི་ཆགས་བསྡད་ར། འདི་ཚོ་རིགས་ལ་ང་ཚོ་ག་ལབ་ཡོད་རེད། ནའི་ཊོ་ཇེན་གྱི་འཁོར་ལོའི་གཞི་རྫས་ལབ་ནས་བཏགས་ཤག་ཡང་མིན་ན་ནའི་ཊོ་ཇེན་གྱི་གཞི་རྫས་ལབ་ར། ད་ང་ཚོའི་ཉིང་སྐྱུར་ལབ་དེ་གཞི་རྫས་འདི་ཚོ་གསུམ་འདི་ཚོ་གཅིག་པོ་ཚང་རྒྱུ་གི་ཉིང་སྐྱུར་ཆགས་ཡོད་མ་རེད། འདི་སྒང་ལ་ག་རེ་ཡོང་གི་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཡོང་གི་ལབ་ན་ད་ལྟ་ཉིང་སྐྱུར་ལབ་དེ་ཆགས་ཡ་ལ། འདི་གཞི་རྫས་རེད། ད་དེ་ཁ་དོག་སྔོན་པོ་འདི་དང་ལྗང་ཁུ་སྟོན་རྒྱུ་ཞིག་ད་འདི་གཞི་རྫས་ཆགས་བསྡད་ཡོད་ར། དཔེ་ཆ་བཞག་པ་ཡིན་ན་ད་ལྟ་འདི་ནང་ལོགས་ལ་ང་ཚོ་གི་གཞི་རྫས་འདི་ནི་ནའི་ཊོ་ཇེན་གྱི་གཞི་རྫས་འདི་ཁ་དོག་སྔོན་པོ་དང་ལྗང་ཁུ་གིས་མཚོན་པ་བྱས་ཡོད་ར། ཡིན་ན་ཡང་DNA ལབ་དེ་འདི་གཅིག་པུ་གིས་གྲུབ་བཞག་རྒྱུ་མ་རེད། འདིའི་ནང་ལོགས་ལ་ད་ཉིང་སྐྱུར་ལབ་དེ་ཆགས་ཡ་ལ་ག་རེ་ཡིན་དགོས་ན་གཞི་རྫས་འདི་སྒང་ལ་ཀ་ར་གཅིག་འཛོམས་དགོས་མ་ཟད་ ཀ་ར་གི་སྡེ་གཅིག་བསྡོམས་པ་མ་ཟད། ཀ་ར་གི་འདུས་རྡུལ་གྱི་སྡེ་གཅིག་བསྡོམས་དགོས་པ་མ་ཟད། འདི་སྒང་ལ་ཡང་བསྐྱར་འོད་ཀྱི་མ་མ་ཅན་གྱི་ཨ་ནི་ལས་སྡེ་རུས་ཚོགས་དེ་ཡང་བསྡོམས་ན། འདི་འདྲའི་གི་ཚོགས་པ་གསུམ་ཚང་རྒྱུ་གི་ལས་སྡེ་རུས་ཚོགས་གསུམ་ཚང་རྒྱུ་གི་རྫས་དེ་ལ་ང་ཚོས་ཀྱི་ཉིང་སྐྱུར་ལབ་བཏགས་བཞག་ར། བྱས་ཙང་ད་ང་ཚོ་འདི་ན་དཔེ་རིས་ནང་སྟོན་པ་ནང་བཞིན་ད་ཉིང་སྐྱུར་ལབ་དེ་ག་རེ་ན་སྔོན་པོ་ཁ་དོག་སྔོན་པོ་རྒྱག་རྒྱུ་དེ་ད་ལྟ་ང་ཚོ་གི་དེ་མཚོན་རྒྱུ་ར། པི་རི་མི་ཌིན་གྱི་ལས་སྡེ་རུས་ཚོགས་བྱས། ཨ་ནི་ཁ་དོག་ལྗང་གུ་ཡོད་རྒྱུ་འཁོར་ལོ་གཉིས་ཡོད་རྒྱུ་དེ་ནི་པིའུ་རིན་གྱི་ལས་སྡེ་རུས་ཚོགས་མཚོན་རྒྱུ་ར། ད་རྡོག་རྡོག་དེ་རང་གཉིས་ག་རེ་ལབ་ན་ང་ཚོ་གི་ནའི་ཊོ་ཇན་གྱི་གཞི་རྫས་ཆགས་བསྡད་ཡོད་ར། ནའི་ཊོ་ཇན་གྱི་གཞི་རྫས་སྒང་ལ་འདི་ག་རེ་ལབ་ན་ཀ་ར་རེད་བ། ཀ་ར་ག་རེ་རེད་ལབ་པ་ཡིན་ན་ད་ལྟ་རའི་བོ་སི་ཆགས་འདུག་བ། རའི་བོ་སི་ཡིན་པའི་རྒྱུ་མཚན་ག་རེ་འདུག་དེ་ལབ་ན་ཨོག་སི་ཇན་གཉིས་ཀ་འདུག་བ། ཡིན་ན་ཡང་ཨོག་སི་ཇན་གཉིས་ཀ་ཡོད་རྒྱུ་རའི་བོ་སི་དེ་ཨ་ནི་འདི་ག་བ་ལ་མཐུད་འདུག་འདི་དེ་ཡང་འོད་ཀྱི་མ་མ་ཅན་ལ་མཐུད་འདུག་འོད་ཀྱི་མ་མ་ཅན་ལབ་ན་ད་ལྟ་ང་ཚོ་ཕོ་སི་ཕོ་ར་སི་ལ་ཚ་རླུང་བཞི་དེ་འདྲ་ཡོད་རྒྱུ་དེ་ལ་འོད་ཀྱི་མ་མ་ཅན་གྱི་འདུས་རྡུལ་ལབ་ར། ལས་སྡེ་རུས་ཚོགས་ལབ་ར། དེ་ཚོ་གསུམ་ཚང་རྒྱུ་དེ་ལ་ང་ཚོས་ག་ལབ་ཡོད་རེད། ཉིང་སྐྱུར་ལབ་ཡོད་རེད། ཡང་མིན་ན་ཨ་ནི་བུལ་རྫས་ལབ་ཡོད། ཡང་ན་གཞི་རྫས་ལབ། གོ་ཚོད་ས། བྱས་ཙང་འདི་གཞི་རྫས་ནའི་ཊོ་ཇན་གྱི་ཉིང་སྐྱུར་སྡེ་གཅིག་ཆགས་ཡོད་རེད། འདི་སྡེ་གཉིས་ཆགས་ཡོད་རེད། དེ་འདྲའི་ཉིང་སྐྱུར་གྱི་ཆ་མང་པོ་ཅིག་ཡ་དེ་འདྲའི་བསགས་ཡོང་དུས་ཙམ་ལ་གཞི་ནས་ང་ཚོ་ག་རེ་ཡོང་རག་ཡོད་རེད་ན། DNA གི་རྣམ་པ་དེ་རག་ཡོད་རེད། བྱས་ཙང་ད་ང་ཚོ་ཉིང་སྐྱུར་གྱི་ག་ལབ་རེད། ཉིང་སྐྱུར་གྱི་ཨ་ནི་སྡེ་ཚན་དེ་འདྲ་ཅིག་དེ་ཨ་ནི་གཞན་པ་ཅིག་མཉམ་དུ་མཐུད་པ་ཡིན་ན་དེ་གཉིས་བར་ལ་མཐུད་ཀ་ཞིག་རྒྱག་འདུག་དེ་ལ་ང་ཚོ་གི་ཨ་ནི་མཐུད་ཀ་དེ་མིང་ལ་ཨ་ནི་ག་ལབ་ལབ་ན། ཨ་ནི་ཕོ་སི་ཕོ་ཨེ་སི་ཊར་གྱི་ཨ་ནི་མཐུད་ཀ་ལབ་ཡོད་རེད། དེ་གཉིས་བར་གྱི་མཐུད་ཀ་དེ་ལ་ག་རེ་ཡོད་རེད། ཕོ་སི་ཕོ་ཨེ་སི་ཊར་གྱི་མཐུད་ཀ་ལབ་ཡོད་ར། བྱས་ཙང་ད་སྡོམ་རྒྱག་པ་ཡིན་ན་དེ་གཉིས་བར་ལ་ག་ཅི་འདུག་ང་ཚོ་གི་འོད་ཀྱི་མ་མ་ཅན་འདི་ཨ་ནི་ནག་རྫས། ད་ལྟ་ང་ཚོ་གི་ཉིང་སྐྱུར་གྱི་ནི་ད་ལྟ་ཀ་ར་གསུམ་པ། དང་པོ་གཉིས་པ་གསུམ་པ་འདི་མཉམ་དུ་ཆིངས་སྦྱོར་བྱས་པའི་ཐོག་ནས་ཆུ་གཅིག་མར་ལུས་འདུག་དེ་འདྲ་བྱས་ནས་ད་ང་ཚོ་གི་ཉིང་སྐྱུར་གཅིག་དང་ཉིང་སྐྱུར་གཉིས་མཐུད་ནས་ནི་ག་རེ་ཡོང་གི་ལབ་ན། རྒྱབ་རྟེན་ད་ལྟ་ལྗང་གུ་ཞིག་བསྐྲུན་གྱི་འདུག་དེ་ཁ་དོག་དམར་པོ་གཅིག་དང་འོ་དེ་ནི་རྒྱབ་རྟེན་དེ་བསྐྲུན་དགོས་ད། DNA གི་རྒྱབ་རྟེན་འདི་ཁ་དོག་ཀ་ར་དང་འོད་ཀྱི་མ་མ་ཅན་ཡང་མཐུད་ཀ་རྒྱབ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 ་བྱས་ནས་རྒྱབ་རྟེན་དེ་བསྐྲུན་དགོས་ར། ཨ་ནི་ད་ལྟ་པི་རིན་དང་པི་རི་མི་ཌིན་ལབ་ན་ད་ལྟ་འཁོར་ལོ་གཅིག་ཡིན་རྒྱུ་དེ་དང་འཁོར་ལོ་གཉིས་ཀྱི་ནའི་ཊོ་ཇན་གྱི་གཞི་རྫས་ཁོ་རང་ཨ་ནི་དཔེ་ཆ་བཞག་ན་འདི་A ཡིན་པས་ན་A འདི་ག་དུས་ཡིན་ནའི་ནའི་ཊོ་ཇན་གྱི་གཞི་རྫས་T ལ་མཐུད་དེ་ར། འདི་གལ་སྲིད་G ཡིན་པས་ན་G འདི་ནའི་ཊོ་ཇན་གྱི་གཞི་རྫས་འདི་ཨ་ནི་ག་བ་ལ་མཐུད་དེ་ལབ་ན་ཨ་ནི་C གི་ནའི་ཊོ་ཇན་གྱི་གཞི་རྫས་ལ་མཐུད་ཀྱང་ནི་དེ་འདྲ་བཞིན་རྐྱེན་རྩ་གི་རམ་འདེབས་དེ་འདྲ་རྐང་པ་བཞག་ས་དེ་བསྐྲུན་ཐུབ་ཡོད། བྱས་ཙང་ད་ང་ཚོ་ག་རེ་ཉན་དགོས་འདུག་ཨ་ནི་ཉིང་སྐྱུར་ལ་དེ་སྡེ་ཚན་གསུམ་ལས་སྡེ་རུས་ཚོགས་གསུམ་གྱི་ཚོགས་རྒྱུ་གི་དེ་འདྲའི་གི་ཚོགས་པ་འདི་ལ་དེ་འདྲའི་གི་སྡེ་ཚན་གཅིག་ལ་ང་ཚོ་ག་ལབ་རེད། ཉིང་སྐྱུར་རེད། དཔེ་ཆ་བཞག་ན་ད་དེ་ནའི་ཊོ་ཇན་གྱི་ལས་སྡེ་རུས་ཚོགས་བྱས། འདི་ག་ལ་ཨ་ནི་ཀ་ར་རའི་བོ་སི་གི་ལས་སྡེ་རུས་ཚོགས། འདི་ག་ལ་ག་རེ་གཏོང་དགོས་འདུག་འོད་ཀྱི་མ་མ་ཅན་ལས་སྡེ་རུས་ཚོགས་གསུམ། དེ་ཚོ་གསུམ་ཚོགས་རྒྱུ་དེ་ལ་ཉིང་སྐྱུར་གཅིག་ལབ་ཡོད་ད། ད་འདི་ལྗང་གུ་དེ་ང་ཚོ་གི་པི་རི་མི་ཌིན་གྱི་སྡེ་ཚན་གཅིག་ཆགས་ཡོད་ར། དཔེ་ཆ་བཞག་ན་ད་ལྟ་འདི་རྫས་འདི་པི་རི་མི་ཌིན་གྱི་རྫས་ག་རེ་ལབ་ན་C ལབ་དེ་ཆགས་བསྡད་ཡོད་ར། C ལབ་ན་སའི་ཊོ་སིན་བྱས། ཨ་ནི་འདིའི་ལས་སྡེ་རུས་ཚོགས་འདི་ཨ་ནི་U འདི་ཆགས་བསྡད་ཡོད་ར། U ལབ་ན་ཨ་ནི་ཡུ་རེ་སིལ་ལབ་དེ་ར་ལབ་ཡོད་ར། ཡུ་རེ་སིལ་འདི་ང་ཚོ་ཨ་ནི་RNA གི་གྲུབ་རྫས་གཅིག་ཆགས་བསྡད་ཡོད་ར། ཨ་ནི་འདི་འདི་T ཆགས་བསྡད་ཡོད་ར། T འདི་ཨ་ནི་ལས་སྡེ་རུས་ཚོགས་ནི་ད་ཐའི་མིན། ཐའི་མིན་ལ་མིང་འདི་ཆགས་བསྡད་ཡོད་རེད། འདི་མཚོན་པ་བྱས་ལ་T ལ་སྟོན་གྱི་ཡོད་རེད། ད་འདི་ང་ཚོ་པི་རི་མི་ཌིན་གྱི་ལས་སྡེ་རུས་ཚོགས་ཆགས་བསྡད་ཡོད་རེད། འདི་འདི་ནི་པིའུ་རིན་གྱི་ལས་སྡེ་རུས་ཚོགས་ཆགས་བསྡད། པིའུ་རིན་གྱི་ལས་སྡེ་རུས་ཚོགས་ནང་འདི་འདི་ག་རེ་རྫས་འདི་ཚོ་གསུམ་ཚང་གི་འདི་ཚོ་ཚང་མ་འདི་འདྲ་ཡོད་རྒྱུ་བཀོད་པ་འདི་ལ་G ལ་བཏགས་བསྡད་ཡོད་རེད། གོ་ནིན་བྱས། འདི་འདྲ་ཡོད་རྒྱུ་ཚང་མ་དེ་ལ་A ལ་ཨེ་ཌི་ནིན་ལ་བཏགས་ཤག་བྱས་ཙང་ད་ང་ཚོ་ག་རེ་ཉན་དགོས་ལབ་ན། ཉིང་སྐྱུར་ད་ལྟ་འདི་འདི་ཀ་ར་གཅིག་འདུག་ཀ་ར་འདི་དང་པོ་གཉིས་པ། ཀ་ར་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདུག་གལ་སྲིད་གཉིས་པ་དེ་ལ་ཚ་རླུང་ཡོད་པ་ཡིན་ན་ཨ་ནི་ག་ཆགས་རེད། DNA ཆགས་ཡོད་ར། གལ་སྲིད་གཉིས་པ་དེ་ལ་ཚ་རླུང་མེད་ན་RNA ཆགས་ཡོད་ར། དེ་འདྲ་བྱས་ནས་ང་ཚོ་DNA དང་RNA དེ་དབྱེ་བ་ཕྱེ་ཐུབ་ཡོད་ར། DNA གི་ཀ་ར་དེ་ག་རེ་འདུག་ཉིང་སྐྱུར་གྲུབ་པའི་གི་ཀ་ར་གཉིས་པ་དེ་ལ་ཚ་རླུང་ཡོད་ན་DNA བྱས། ཀ་ར་གཉིས་པ་དེ་ལ་ཚ་རླུང་མེད་ན་RNA། དེ་ཙམ་དུ་མ་ཟད་ཨ་ནི་ད་ལྟ་ང་ཚོ་པི་རི་མི་ཌིན་ནང་ལོགས་ལ་ཨ་ནི་T གི་ཚབ་ལ་U ཡོད་པ་ཡིན་ན་ཨ་ནི་RNA ཆགས་ཡོད་རེད། གལ་སྲིད་U མེད་ན་T ཡིན་པ་ཡིན་ན་DNA ཆགས་ཡོད་རེད། ད་འདི་ལ་དུས་ཙམ་ལ་ཉིང་སྐྱུར་གྱི་རུས་ཚོགས་མཉམ་སྦྱོར་བྱེད་ཚུལ་དེ་ད་དེ་འདྲའི་དེ་གཉིས་བར་ལ་ཉིང་སྐྱུར་རུས་ཚོགས་གཅིག་དང་རུས་ཚོགས་གཉིས་པ་དེ་མཉམ་སྦྱོར་བྱེད་ཡོང་དུས་ཙམ་ལ་ཀ་ར་དང་འོད་ཀྱི་མ་མ་གཉིས་ཐུག་ཀ་རྒྱག་འདུག་དེ་འདྲའི་གི་ཐུག་ཀ་དེ་ལ་ང་ཚོ་ག་ལབ་ཡོད་རེད། ཕོ་སི་ཕོ་ཨེ་སི་ཊར་གྱི་ཕྲེང་བ་ལབ་ཡོད་ར། ད་དེ་འདྲའི་ཐུག་ཀ་བརྒྱབ་པའི་ཀ་ར་དང་འོད་ཀྱི་མ་མ་ཅན་ཐུག་ཀ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ག་རེ་ཡོང་གི་རེད། DNA གི་ནི་ང་ཚོ་གི་རྐྱེན་རྩ་འཇུ་ས་ཅིག་དང་འོ་དེ་ཡོང་གི་རེད་ད། ག་ལ་རྒྱབ་རྟེན་དེ་གྲུབ་ཀྱི་རེད། འོད་ཀྱི་མ་མ་ཅན་དང་ཀ་རའི་གི་རྒྱབ་རྟེན་དེ་གྲུབ་ཀྱི་རེད། འོད་ཀྱི་མ་མ་ཅན་དང་ཀ་རའི་རྒྱབ་རྟེན་དེ་གི་ཕྲེང་བ་དེ་ལ་ག་ལབ་ཡོད་རེད། ཕོ་སི་ཕོ་ཨེ་སི་ཊར་གྱི་ཕྲེང་བ་བྱས། ཨ་ནི་ག་རེ་ནའི་ཊོ་ཇན་གྱི་གཞི་རྫས་འདི་T ཡིན་པས་ན་T ལ་ཨ་ནི་ག་རེ་ཐུག་རེད། A ཐུག་ར། དེ་གཉིས་གཉིས་ཀྱི་ཨ་ནི་དེ་འདྲའི་ཆ་སྒྲིག་བྱེད་ཡ་གི་གཏན་ཁྲིམས་དེ་ལ་ག་ལབ་རེད། ཆར་ཁེབས་ཀྱི་གཏན་ཁྲིམས་ལབ་ཡོད་ར། དེ་འདྲ་བྱས་ནས་ད་ང་ཚོ་གི་ག་རེ་ངེས་རེད་ལབ་པ་ཡིན་ན། ནག་རྫས་གལ་སྲིད་འདི་དེ་ནག་རྫས་ཀྱི་དེ་ནག་རྫས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་འདུག་འདི་ལྔ་པ་ཡིན་པས་ན་འདི་ཕྱོགས་དེ་ག་སླེབས་འདུག་གསུམ་སྣེ་སླེབས་འདུག་ག་དུས་ཡིན་ན་འདི་གསུམ་སྣེ་འདི་ལྔ་སྣེ་ཡིན་པས་ན་འདི་གསུམ་སྣེ་སླེབས་ཡོད་ར། འདི་གི་ཁ་ཕྱོགས་ལྡོག་ཕྱོགས་དེ་ལ་འདི་གསུམ་སྣེ་ཡིན་པ་ནང་བཞིན་ཕར་ཕྱོགས་དེ་ལ་གསུམ་སྣེ་མ་རེད། ཕར་ཕྱོགས་དེ་ལ་ག་ལ་ལྔ་སྣེ་ལ་འདི་ཡོད་ད། ད་རྫས་ཀྱི་རང་བཞིན་གྱི་ཆ་ནས་ནི་ང་ཚོ་ག་ལབ་རེད། མཉམ་འགྲོ་གི་རང་བཞིན་ཅིག་སྟོན་གྱི་ཡོད་དེ་ལ། གདོང་ནི་མཉམ་འགྲོའི་རྩིས་རྒྱུད་གཉིས་ས་བཅུད་གསུམ་གཉིས་ལྡན་ངང་གནས་ཡོད་ལ། ད་འདི་ག་ལབ་ན། དེ་འདྲའི་གི་རྒྱབ་རྟེན་གཉིས་དེ་ལྡོག་ཕྱོགས་ངང་འགྲོ་བ་མ་ཟད་དེ་རང་གཉིས་ག་དུས་ཡིན་ནའི་ཐུག་པ་མེད་རྒྱུ་གི་མཉམ་འགྲོ་གི་རྩིས་རྒྱུད་གཉིས་ཡོང་གི་ད། དེ་འདྲའི་ཡོང་ང་དེ་DNA་ནང་ལོགས་ཡོང་གི་ར། དེ་འདྲའི་གི་སྐས་འཛེག་ནང་བཞིན་དེ་གོ་མ་ཁོ་བཅུད་རིལ་རྒྱག་རྒྱུ་དེ་ཡོང་གི་ར། ད་དེ་འདྲའི་གི་ཡོད་པ་མ་ཟད་དེ་མ་ཟད་ཨ་ནི་ད་ལྟ་ཉིང་སྐྱུར། ད་ལྟ་ནའི་ཊོ་ཇེན་གྱི་གཞི་རྫས་A་དེ་T་མཉམ་དུ་ཐུག་ཡས་ཀྱི་ཨ་ནི་ཡང་རླུང་དེ་ཡང་རླུང་དེ་དང་ཡང་རླུང་དང་ནའི་ཊོ་ཇེན་གྱི་ད་ཡང་རླུང་དེ་ཡང་རླུང་ཡང་རླུང་ཡང་རླུང་ད་དེ་ལ་ང་ཚོ་ཡང་རླུང་ཆེ་བ་གསུམ་ཆགས་ཡོད་ར། ནའི་ཊོ་ཇེན་ད་ལྟ་ནའི་ཊོ་ཇེན་གྱི་གཞི་རྫས་A་དེ་ག་དུས་ཡིན་ན་ཡང་T་མཉམ་དུ་ཆིངས་སྦྱོར་ཡང་རླུང་ཆེ་བ་གསུམ་དང་G་དེ་ག་དུས་ཡིན་ན་ཡང་C་མཉམ་དུ་ཡང་རླུང་ཆེ་བ་གཉིས་ཡོད་ར། དེ་ང་ཚོའི་སེམས་ནང་ངེས་དགོས་པ་གཅིག་ཆགས་ཡོད་ར། ད་དེ་འདྲའི་གི་རྫས་སྦྱོར་གྱི་བཀོད་པ་དང་དེ་འདྲའི་ཞིབ་ཅིང་ཕྲ་བ་དེ་ཝཊ་སན་དང་ཁྲིག་གིས་ཐོག་མར་ཕྱི་ལོ་1959་ནང་ལོགས་ནེ་ཅར་གྱི་ཨ་ནི་ཚན་རིག་གི་ཚགས་པར་དེ་ནང་ལོགས་ལ་ཨ་ནི་ཞིབ་འཇུག་ཐོག་ནས་བཏོན་བཞག་ར། དེ་ཚགས་པར་དེ་བཏོན་བཞག་ཡོད། དེ་ལ་གཙོ་བོ་ག་རེ་བཏོན་བཞག་ལབ་ན། It has not escaped our notice that the specific pairing we have postulated immediately suggests the possible copying mechanism for the genetic material and དེ་ནང་གཙོ་བོ་ག་རེ་ལབ་ན་ད། ད་ལྟ་འདི་ལ་ཡི་གེ་A་ཡོད་པས་ན་ཕར་ཕྱོགས་དེ་T་ཡོད་རེད་ལབ་ཤག་ད་འདི་གི་ཨ་ནི་ཆར་སྐབས་ཀྱི་ཆ་སྒྲིག་བྱེད་སྟངས་འདི་ལ་བརྟེན་ནས་ཨ་ནི་DNA་གི་ངོ་བཤུས་བྱེད་སྟངས་ཀྱི་གཏན་ཁྲིམས་འདི་ཡང་ཧ་གོ་སོང་ལབ་ནས་ནང་ལོགས་ལ་བྲིས་བཞག་པ་ཅིག་ཆགས་བསྡད་ཡོད་ར། འདི་དེ་འདྲ་སོང་ཙང་དེ་རིང་གི་ང་ཚོ་གི་བརྗོད་གཞི་འདི་ཨ་ནི་DNA་དང་RNA་གི་རྫས་ཀྱི་བཀོད་པའི་ཐོག་ནས་འགྲོ་སྟངས་འདི་འདུག་བྱས་ནས་བཤད་ཚར་བ་ཡིན། ད་DNA་དང་RNA་གི་ད་ཅིག་གི་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་DNA་ལ་དེ་ཨ་ནི་ཉག་མ་ཉག་མ་གཉིས་ཡོད་པ་བྱས། RNA་ལ་དེ་ཉག་མ་གཅིག་མ་ཞིག་མེད་པ་བྱས། དེ་ཙམ་དུ་མ་ཟད་DNA་ནང་ཡོད་རྒྱུ་གི་ཡི་གེ་ད་ལྟ་ནའི་ཊོ་ཇེན་གྱི་གཞི་རྫས་ཨ་ནི་T་ཡོད་རེད། DNA་ནང་ལོགས་ལ། ཡིན་ན་ཡང་ནི་RNA་ནང་ལོགས་ལ་T་གི་ཚབ་ལ་ག་རེ་འདུག་U་འདུག་དེ་ཙམ་དུ་མ་ཟད་ཀ་ར་ད་ཀ་ར་ཡོད་ར། འདི་ནང་ལོགས་ཀྱི་ཨ་ནི་DNA་ནང་ལོགས་ཡོད་རྒྱུ་གི་ཀ་ར་འདི་ཨ་ནི་མིང་ལ་ག་ནི་ཚ་རླུང་བྲལ་བའི་གི་ཀ་ར་རའི་བོ་སི་ལབ་ཡོད་ར། ཡིན་ན་ཡང་RNA་ནང་ཡོད་རྒྱུ་འདི་ཚ་རླུང་ལྡན་པའི་གི་ཀ་ར་རའི་བོ་སི་ཡིན་དུས་ཁོ་རང་མིང་ལ་རའི་བོ་སི་ཤུ་གར་བྱས། དེ་ལ་ཌི་ཨོག་སི་རའི་བོ་སི་ཤུ་གར་ལབ་ནས་མིང་ཅིག་བཏགས་དོན་དེ་གཉིས་གསུམ་གྱི་ཁྱད་པར་འདུག་ཞིག་ཡིན། དེ་རིང་གི་བཤད་ཡ་འདི་ཙམ་ཡིན། ད་འདི་ཙམ་དུ་མ་ཟད་ད་ལྟ་ང་ཚོའི་ཉིང་སྐྱུར་ད་ནུ་ཀི་ལི་ཡོ་ཊའིཌ་ད་ལྟ་ནུ་ཀི་ལིག་ཨེ་སིཌ་འདི་ག་ནས་ཉིང་སྐྱུར་འདི་ག་ནས་རག་རེད་ན་ཨ་ནི་ཚལ་དང་འདི་ཚོ་ནས་རག་ཡོད། ཚལ་འདི་ཚོ་ནང་ལོགས་ནས་ང་ཚོ་ཉིང་སྐྱུར་གྱི་རྫས་འདི་ཚོ་གྲུབ་ཐུབ་འདུག་ར། བྱས་ཙང་ཚལ་འདི་ཚོ་མང་